ཨའོ་དེ་ལ་ཊིམ་ཧོར་ཊན་སི་འདུག་ལྡི་ལི་ག་ཅི་འདི་བུ་ལ་ཊིམ་ཧོར་ཊན་སི་འདུག་ར་ཡ། ད་ང་ཊིམ་ཧོར་ཊན་སི་ལ་འགྲོ་ནི་ཁོ་ཚོ་ག་ཅི་ཌི་རིང་སི་ད་ཚོ་ཁེ་ན་ཌ་ག་ཅི་འདི་འདྲ་བོ་འདུག་མི་འདུག་ལྟ་བ་ར། སྒོར་མོ་ག་ཚོད་རེད་འདུག་ག་འདྲས་འདུག་ངས་རང་ཚོ་ལ་ལབ་དགོས་དེ་ཊིམ་ཧོར་ཊན་སི། དེ་ཚོ་ད་དེ་ཕི་རེཤ་འདྲ་བོ་འདུག་ར། ཡག་པོ། Let's see. ལྟ་བ་ར་ག་འདྲས་འདུག Anyways, ད་ང་རང་ང་ཅིག་ཀོལ་ཌི་ཀོ་ཧྥི་ཅིག་ཉོས་ཡིན་ར། ལྟ་བ་ད་ག་འདྲས་འདུག་ལ་ནི། ངའི་གི་ཅིག་གེ་ཊི་6་འདུག་ར། ལྟ་བ། གེ་ཊི་6་ལ་འགྲོ་དང་པོ་ཉིད་ལ་ཨ་ནི། Let's go. གེ་ཊི་ཅེན་ཇི་མ་བྱས་ན་འགྲིག་ས་རེད། སྔོན་མ་སྔོན་མ་ང་ཨེར་ཨིན་ཌི་ཡ་འཁྱེར་དུས་སྐབས་སུ་ང་ཡ་མྱངས་ས་བོ་ཡ། གེ་ཊི་ཅེན་ཇི་བཞི་པོ་ར་བྱེད་དུ་ར་ཡ། ང་ཕ་གི་ལ་བསྡད་དེ། ལཱ་སི་ཊི་ལ་རྒྱུག་ཤར་ཁོ་ར་ལེན་འགྲོ་གོ་ཐུས། གེ་ཊི་6། Okay, let's sit here and try the drink. ག་འདྲ་འདུག་ངས་ཁྱོད་ཚོ་ལབ་ར། ཞིམ་པོ་འདུག་མི་འདུག་ཨོ་ཁེ། ད་ང་ས་ལ་བསྡད་ཡིན། ག་ཅི་ལབ་ན། ངེད་ཀྱི་ཅི་ཁ་སང་རྒྱབ་ལོགས་ལ་དེ་སི་ཊིག་ཀི་རོ་ཞིག་འདུག་ཡ། ཤེལ་སྒོ་རོ་ལ་ག་རེ་ཞིག་ད། ཨ་ནི་ཡག་པོ་སི་ཊིག་ཞིག་འདུག་རྒྱབ་ལོགས་ལ། Okay, so let's try. འདི་ག་ཅི་ཊིམ་ཧོར་ཊན་སི་འདི་ལ་སྒོར་མོ་ག་ཚོད་རེད་འདུག་ལབ་ཡ། 425་རེད་འདུག་ར། ཨ་ནི་ད་ཅི་ངེད་ལ་ངས་མེག་ཌོ་ནལ་ག་ཅི་ཀོལ་ཌི་ཀོ་ཧྥི་ཅིག་བཏུང་ས་འོ་དེ་ལ་སྒོར་མོ་ག་ཚོད་རེད་འདུག་ལབ་ཡ། 160་རེད། ཨ་ནི་425་ལ་ག་ཚོད། ང་ཚོ་ཕ་ལ་ཊོ་རོན་ཊོ་ལ་ང་ཚོ་ཉོ་དུས་སྐབས་སུ་ང་རང་ནམ་རྒྱུན་ཉོ་ས་དེ་ཀོལ་ཌི་ཀོ་ཧྥི་ཉོས་ན་སྒོར་མོ་4་འདྲ་བོ་ཆགས་འདུག་བསམ། ཉི་མ་དེ་གོང་ཆུང་བ་རེད། དེང་སང་པུ་ར་གོང་ཆེར་ཆགས་འདུག་སྒོར་མོ་4་རེད་ར་ཡ། དེ་ག་ཅིག་སྒོར་མོ་465་ལ་ན། 425་ལ་ན་ག་ཚོད་ཡིན་ན། Well, ང་ནམ་རྒྱུན་དེ་ཀའུན་ཊི་བྱེད་ཀྱི་མེད། So I don't know. Let's try it. Cold coffee. ད་དུང་འདི་ལོགས་ཀ་རེད་འདུག་ར། ནམ་རྒྱུན་འདི་བོག་བོག་སོ་རོ་ཡོད་མ་རེད། Actually འདི་ཡོད་ཞིམ་པོ་འདུག་ཡ་ཞིམ་པོ་འདུག་ཀོ་ཧྥི་བཏུང་ཡ་ཉོབ་ཚ་བོ་ཚ་བོ། ངས་རང་ཚ་བོ་ཚ་བོ་འདུག་ར། འདི་ག་ལ་ཀོ་ཧྥི་བཏུང་ཡ་དཔེ་ཉོབ་སོ། ཨ་ནི་ཀོལ་ཌི་ཀོ་ཧྥི། འདི་ག་ལ་ང་གྲོད་པ་དང་པོ་ཆེ་ས་མཉམ་དུ་ཁ་ལག་ཟ་ནི་ཕྱིན། འདི་ཕྱིར་ཅེས་ཟ་མི་གྲོད་པ་རྒྱག་དེ་ཤི། ཅི་ནི་ཞེ་དྲག་མི་འདུག་ཨའི་སི་ཀྲིམ་མི་འདུག which is really good. ཁོ་ཚོ་ཀོལ་ཌི་ཀོ་ཧྥི་ལ་ཨའི་སི་ཀྲིམ་བླུགས་ར་ང་དཔེ་ཉོབ་པོ་ཐའོ་ཡ། ཨའི་སི་ཀྲིམ་ཊེ་སི་ཊི་འདུག་ར། ཀོ་ཧྥི་ཊེ་སི་པུ་ར་ལ་ཡོད་འདུག་དེ་ཀོ་ཧྥི་ཊེ་སི་སི་ཊོང་རེད་འདུག་མངར་མོ་ཞེ་དྲག་མི་འདུག I love it. གོང་ཆེན་པོ་རེད་མ་རེད་ལ་ལོ། མེག་ཌོ་ནལ་ཁ་ཅིག་དེ་ཆུང་བ་འདུག་ར། སའི་ཛི་ཨི་རོ་སི་འདུག 160་རེད་ཤག་ད་རུང་ངས་བསམ་སོང་160་ལ་ར་ཨ་བསམ་སོང་། Not because I'm cheap, but ནམ་རྒྱུན་ང་ཚོ་ཕྱི་ལོགས་ལ་ཉོ་དུས་སྐབས་སུ་སྒོར་མོ་ང་ཚོར་160་ལ་ན་ཨི་རོ་སི་ཁོ་ར་ཆེན་པོ་ར་རག་གི་ཡོད་གྷ་ལ་སི་ལ། But དེ་ལ་ར་ཀབ་ཆུང་ཆུང་ཅིག་160་ལ་ར་ང་དེ་ཞིག་ཐོམ་སི་གེ། But this is way more expensive, but way better. Tim Hortons, རྒྱ་གར་ཊིམ་ཧོར་ཊན་སི་ག་ཅིག་འདི་འདུག་ད་ཡ། ང་ཚོ་ཊོ་རོན་ཊོ་ཊིམ་ཧོར་ཊན་སི་དང་རྒྱ་གར་ཊིམ་ཧོར་ཊན་སི་གར་ཐུག་རེད་འདུག་ད་ལ་ཡ། ད་ང་རང་གི་གེ་ཊི་ལ་སླེབས་ཡིན། གེ་ཊི་ནམ་བར་6་རེད་འདུག་ནི། ད་དགུན་ལྟ་འོ་ར། གེ་ཊི་གཅིག་རྙེད་ཚར་ན་ཨ་ནི་ང་སེམས་པ་སྐྱིད་འདུག་རི་ལེག་སི་འདྲ་བོ་ཆགས་ཀྱི་འདུག་ཡ་ཡ། ཕོན་པེ་ཏིས་ཅར་ཇི་ཡོད་འདུག་ཨ་ནི་I'll show you guys later. ད་ང་ག་པར་འགྲོ་གི་འདུག་རང་ཚོ་ལྟ་རོགས་བྱེད་ཨ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་ང་རི་ཝིལ་བྱེད་ཡ་ཡིན། ང་ག་པར་ཡོད་ལབ་ནི། ང་ད་ལྟ་འདི་ལ་ཡོད། སྦེང་ལོར་ལ་ཡོད། ང་དགོ་ནི་མ་བེག་བེ་ལ་ཀུ་པི་འགྲོ་གི་འདུག་ཡ་ཡ། ནི་འདི་ག་རེ་ལབ་ན་ང་ཚོ་འདི་ད་ཨེ་མར་ཇེན་སི་འདྲ་བོ་ཆགས། གཞན་པ་ད་ང་ཧབ་ཏ་གཉིས་ཨེག་སི་ཊ་ར་ཡོད་ཆུ་ཊི་ཡ། ཨ་ནི་ཨེ་མར་ཇེན་སི་ཆགས་ནས་ཨ་ནི་མགྱོགས་པོ་མགྱོགས་པོ་སྦེང་ལོར་ལ་བེ་ལ་ཀུ་པི་ང་རང་ཚོ་ང་རང་ནང་ལ་འགྲོ་གི་འདུག་བྷས་ཁྱེར་རི་ཛན་གང་ཡིན་ལབ་ན་ང་རང་གཅིག་པོ་ར་ནི་ I think བྷས་ཏིས་ཅིག་སེཕ་ཚ་འདུག་མོ་ཊ་ལས་ཡོད་ཡ། ཨ་ནི་འདི་ཕྱིན་བྷས་ཁྱི་གི་བྷས་ཁྱི་ན་ང་ཡོད་སྐྱིད་འདུག་རྐང་པ་ཅང་རི་ལེགས་ཅང་བསྡད་འདུག་འདི་ག་ལ་སེཕ་འདུག་མོ་ཊ་པོ་ལ་ཡང་ང་ཆུ་ཚོད་5་ཨེ་འདྲ་འགྲོ་ཡ་ལ་ཏིས་ཅིག་ཞེད་ཀྱི་འདུག་སོ་སོ་གཅིག་པོ་ཡིན་འདི་སྐབས་སུ་ཡ་ཡ། འདི་རེད། ཨ་ནི་ང་བེ་ལ་ཀུ་པེ་ལ་རི་ཟན་འདི་ཡིན་ན་ང་པུ་ར་ལབ་ཚུགས་ཀྱི་མེད། But it's an emergency. ཨེ་མར་ཇེན་སི་ཆ་ནས་ཨ་ནི་ལཱསི་མི་ནིཊ་ལ་ང་གནམ་གྲུ་ཊི་ཀེ་ཊི་བཏུས་ནས་མགྱོགས་པ་མགྱོགས་པ་སླེབས་ཡིན། གཞན་པ་ད་ང་ད་རུང་ཧབ་ཏ་གཉིས་ཡོད་ཡ་ཡ། ཆུ་ཊི་ཧབ་ཏ་གཉིས་ཡོད། ཨ་ནི་ཧབ་ཏ་གཉིས་དེ་ནས་ནི་ང་ཕར་ལོག་འགྲོ་དགོས་སོང་ཀེ་ན་ཌ་ལ། བཊ་ཨེ་མར་ཇེན་སི་ཆགས་སོང་། ཨ་ནི་ང་མགྱོགས་པ་མགྱོགས་པ་ང་འདིར་སླེབས་དགོས་ཐུག་སོང་། ང་རང་བེ་ལ་ཀུ་པེ་ལ་འགྲོ་ཡ་ག་ཅིག་པི་ལན་ཆགས་སོང་། ཧོབ་ཏ་མེད་ས་ལ་ཡོད་ཡ་ཡ། ཨ་ནི་འདི་ཕྱིན་ནས་ང་སླེབས་ཡིན། ད་ང་ཧབ་ཏ་གཉིས་ཡོད་འདི་ང་རང་ནང་མི་མཉམ་དུ་ཊའིམ་སི་པེན་ཌ་བྱས་ནས་བསྡད་ཡིན། ཨ་ནི་ཆོས་བཟང་སླེབས་ཚུགས་ཡོད་མ་རེད། ཁ་ཅིག་ལབ་ན་ཆོས་བཟང་ཁོ་རང་ཡང་ཨིམ་པོར་ཊེན་ཊི་ཁ་ཤས་ཡོད་རེད་ལས་ཀ། མེ་བི་ཁོ་ཡི་ལབ་ཀྱི་ཡོད་ཀྱི་རེད་འདི་རྗེས་ལ། བཊ་ད་ཡིན་ན་ང་འདི་མའི་སོར་བྷས་སྒུག་ཡོད། ཁ་ཅིག་ལབ་ན་འདི་ནི་ཌའི་རེག་ཊི་ཀུ་ཤལ་ན་གར་འགྲོ་མི་འདུག་ཨ་ནི་ང་མའི་སོར་འགྲོ་གི་འདུག་ག་རེ་མི་འདུག་མའི་སོར་འགྲོ་ཡ་ལ་བྷས་ཡག་པོ་ཡོད་རེད་ཡ་ཡ། ཨ་ནི་རི་ལེགས་ཤིན་འགྲོ་ཡ་ཡོད་རེད། ཨ་ནི་སྐད་ཆ་འདི་རང་རེད། ཨ་ནི་ཚང་མ་ལ་དགོངས་དག་ལབ་ཡ་ཡིན། ང་སྐད་ཆ་འདི་ཨེ་མར་ཇེན་སི་ག་རེ་རེད་ལབ་ནས་ད་ལྟ་ཏིས་ཅིག་ང་རི་ཝིལ་བྱེད་ཚུགས་ས་མ་རེད། ཨ་ནི in future maybe, but I'm not sure yet. འདི་ཕྱིན་ནས་ང་བེ་ལ་ཀུ་པེ་ང་རང་ཅིག་གཞིས་ཆགས་ལ་བེག་ནས་ཡིན། ཧབ་ཏ་གཉིས་ཀྱི་ཆེད་དུ་ང་དེ་བསྡད་ཡིན། Oh my God, finally I am in Mysore. གཞི་ནས་མའི་སོར་སླེབས་ར། ཁ་སང་ཉིན་གུང་ཆུ་ཚོད་4་པ་ནས་ཕྱིན་ང་འགྲོ་བའི་འགྲོ་ཅི་ཞིག་ལ་དགོང་དག་པུ་ར་འགྲོ་ཡི་ར། ད་རིང་ཞོགས་ཀས་པུ་ར་འགྲོ་ཡི་ར། ད་བེ་ལ་ཀུ་པེ་ལ་ཀུ་ཤལ་ན་གར་ལ་ཆུ་ཚོད་འདི་ལེར་གཞི་ནས་7་པ་7་དང་ཕྱེད་ཀ་འགྲོ་ལེར་འདུག་ཨ་ནི་ནང་འགྲོ་ཉལ་ཡིན། ཨ་ནི་ད་དེར་དེ་ཞིག་བྷས་དེ་པུ་ལ་ཝ་ཤུ་རུམ་འདུག་ངས་ཝ་ཤུ་རུམ་འདུག་ཝ་ཤུ་རུམ་ད་ལྟ་ངས་འགྲོ་མེད། ང་མཉམ་དུ་ལྟ་ག་འདྲ་འདུག་ལྟ། གཙང་མ་འདུག་གི་ཚ་བོ་འདུག་ལྟ། ཨ་ནི་མཉམ་དུ་ལ་དེ་ཏིས་བྷས་དེ་ར་ཡ། ཨ་ནི་ངས་ག་རེ་ལ་དེ་ཆུ་དང་དེ་ཡོད་ར་ཡ། བཊ་ངས་ཅེག་བྱེད་མེད། དེ་ནང་ལས་ནི་ངས་མཉམ་དུ་ཅེག་བྱེད་དགོས་ར། ག་རེ་ར་ཞིག་འདུག་ལྟ། ང་བྷས་མང་པོ་ཁེངས་ཡོད། བཊ་ཐོག་དེ་རོ་ར་རྒྱུ་དྲན་པ་མི་འདུག་སོ་ད་ག་རེ་ཡག་པོ་འདུག་ན་ང་བྷས་པོ་ལ་འགྲོ་ཡ་ག་རེ་ག་རེ་ཤིན་ཡག་པོ་འདུག་ན་དེ་པར་ད་དེ་ཚོ་བྱེད་ཀྱི་ར། ཉི་མ་དེ་ཁེགས་མི་ད། ད་ལྟ་ཉིན་གུང་ར་མོ་ཊ་པོ་ལ་འགྲོ་ན་ཡོད་ཉི་མ་ཚོ་ཡོད། ཨེ་སི་པར་ན་བེ་ན་ཉི་མ་ཡི་གླ་ཁེགས་མ་ར་འོ་ཡ། དེ་ཕྱིན་ནས་བྷས་པོ་ལ་འགྲོ་ན་འོ་དེ་སྐྱིད་པོ་འདུག་ད། ད་ཝ་ཤུ་རུམ་ཏོ་ངན་པ་དེ། དེ་འདྲ་འདུག་ཨ་མ་ཧིཊ་ཡོད་ཡོད་ཚ་བོ་འདུག་གོ་ད། But not bad. ད་གཙང་མ་ཤ་སུ་ཅི་ཡོད་ཞིག་མེད་ཟེར་བ་ཤུ། ང་ལོག་ཆེན་མ་ར། ཡའི་ཆི་ཆི། ཡའི་ཆི་ཆི་འདུག་ཝ་ཤུ་རུམ་དེ་ད། ལི་ཊི་ར་ལི་འོ་ཀུ་ཅོ་གཏོང་ས་མི་འདུག་ཨ་མ་ཧིཊ་ཅིག་རེད་ད་པུ་ར། Oh my God. ཡའི་ཚ་ཚ་ཡའི་ཚ་ཚ་འདུག་ལ། ཤི་ད་ད། So honestly, hand wash སྟོང་པར་ཆུ་དང་ག་རེ་ག་རེ་ཞིག་འདུག་ཨ་མ་ག་ར་ག་ར། What is this? Oh my God. ཆུ་བེ་ནི་ཡའི་ཆུ། ཆུ་ཚ་བོ་ཚ་བོ་རེད། What else? ཨེ་འདྲ་རང་རེད་ཤག washroom not bad. ཨོ་གཞན་པ་ཅིག་གཞན་པ་ཅིག་ད་ཅི་ངེད་ལ་ངའི་ཊི་ཀེ་ཊི་ཉོ་དུས་སྐབས་སུ་ཡ་ཡ་མི་ཀོན་ཌག་ཊར་ལ་འོར་ཁ་ལ་འོར་འོ་དེ་གིས་ང་ལ་སྒོར་མོ་100་སློག་མ་སོང་ལ། སྒོར་མོ་100་ཅེན་ཇི་མེད་ལ། དེ་རྗེས་ལ་སྤྲད་དགོས་ལ་སོ་ཡ། ངས་ཡ་ཡ་ལབ་པ། ངས་དྲན་པ་བརྗེད་ཀྱི་རེད་བསམ་སོང་། ང་དྲན་པ་བརྗེད་མ་སོང་། ད་ང་ལ་ང་ཁོ་ལ་སྐད་ཆ་དྲིས་རི་མའིན་ཌི་བྱས་ནས་ལབ་ཡ་ར། ག་འདྲ་རི་ཨེག་ཤན་ག་འདྲ་འདུག་ད། ང་ག་རེ་ཧང་སངས་ལབ་དགོས། བིར་ནས་ང་ཚོ་བྷས་གཅིག་པ་གཅིག་སེ་སེམ་བྷས་ལ་འགྲོ་ན། བིར་ནས་ལྡི་ལི་ལ་འགྲོ་ཡ་ལ་སྒོར་མོ་1000་ཚ་འགྲོ་ཡིན་རྒྱུ་ད། ཞེ་དྲག་སོ་ཞིག་1100་འགྲོ་ཡིན་རྒྱུ། ཆུ་ཚོད་10་ར། བཊ་ང་ཚོ་ཕ་ནི་ནས་མའི་སོར་དང་ཀུ་ཤལ་ན་གར་བིན་མར་ད་ཆུ་ཚོད་3་ལང་ག་ལ་961་ལེས་ག་ལ། 961་ལེས་ར་ཡ། ངེད་ཀྱི་1061་སྤྲད་པ། བརྒྱ་དེ་རྗེས་ལ་སྤྲད་འོ་ལ། བརྒྱ་དེ་ང་དྲན་པ་སོས། Thank God. So I'm gonna get it. ཡང་ངས་བསམ་སོང་། ག་ཡི་མར་ད་བཞག་བཞག་གོ་བསམ་སོང་ར། But then I'm like, no, why should I? I should get it back. ཡང་ཁོ་ཡི་འདི་མང་པོ་བྱེད་ཀྱི་ཡོད་ན་ཚར་ར། You never know, right? So ང་བསམ་སྐད་ངས་ལ་ད་ངས་ད་གཡུག་བཞག་གོ་བསམ་སོང་ར། But ད་ང་ལེན་ཡིན་ཚུ། ཁ་ཅིག་ལབ་ན་ཡང་ངེད་ཀྱིས་མ་ལེན་པ་འདྲ་བྱས་ན་མཇུག་མ་ཕིའུ་ཅར་ལ་མི་གཞན་པ་ལ་ཡང་པོ་རོབ་ལེམ་ཆགས་སྲིད་པ་རེད། ཁ་ཅིག་ལབ་ན་ཡང་མི་ཚོས་ཨོ་མི་མང་པོ་ཞིག་གིས་ཡ་བྱེད་ཀྱི་མི་འདུག་པེ་ཤ་ལེན་གྱི་མི་འདུག་བེག་ལབ་ནས་ཡང་མི་གཞན་པ་ལ་ཕན་བྱེད་སྲིད་པ་ར། དྲན་པ་བརྗེད་སྲིད་པ་ར། ང་དྲན་པ་བརྗེད་ཀྱི་རེད་བསམ་སོང་། ང་ར་སྒོར་མོ་100་དེ་ལེན་ཡ་ལ། བཊ་དྲན་པ་གསོས་སོང་ར། བཊ་ད་ང་ལེན་ཡ་ཡིན། ད་ཁོ་ག་རེ་ཨེག་ཊིང་ག་རེ་བྱེད་འདུག་ངས་ཁྱེད་རང་ཚོ་ལ་ལབ་གོ། ད་མའི་སོར་སླེབས། བྷས་སི་ཊེ་ཤན་སླེབས། 20, 20. མ་མི་དེ་ལ་ས་ད་གི་པེ་ཤ་ལེན་ས། མི་འདི་རང་རེད། མི་འདི་ལས་སྤེ་ཤ་ལེ། भैया, कुशल नगर कहाँ से जाना है? कुशल बाजू कहाँ? मेरा 100 रुपये, मेरा 100 रुपये है। हाँ? Ticket, ticket. Ticket, मैं अंदर में था ना, आपने 100 रुपये बाद में देको बोला। Thank you. མཐོང་ཟེར་མི་དེ་སྤྱང་མདོག་བྱས་ཤག་ང་ལ་སྤྱང་མདོག་བྱེད་ག་ཅི། ये तो हरगिज़ नहीं होगा ལ་ཡི་ཅོ། Anyways, ད་ཡང་ང་བྷས་ཕར་སྒུག་རོགས། ང་ཧང་མེད། རྔན་པ་འདི་བས་ན་ཨུ་ཚུགས་ས་ཏོག་ཀོ་སྤྲད་སོང་ར། མི་གཞན་པ་ཡིན་འདྲ་ཡག་པོ་ཟ་མི་འདུག་ར། ཡང་ད་ང་འདི་ཨུ་ཚུགས་ཡིན་ཁྱེར་འགྲོ་ཡིན་ད། ཊའིམ་པཱས་བྱས་ཆོག་དེ་ཁྱེར་ཡིན། Oh my God. Alright, now I have to go. Guys, མའི་སོར་ནས་ང་ཊེག་སི་འཁྱེར་དགོས་ཐུག་སོང་། Oh my God. སན་ཡེ་ཡག་པོ་ཅིག་Hello, welcome back to Tile95 channel. Good morning. ད་ next day ཆགས་སོང་ར། ད་ང་ finally I am in my house. ད་ང་བེ་ལ་ཀུ་བི་ལ་སླེབས་ས་སུ་སྐོར་ར་རྒྱག་སྐོར་ར་རྒྱག་སྐོར་ར་རྒྱག་ཕྱིན་མདང་དགོང་དགོང་དག་ཆུ་ཚོད་8་པ་ས་སླེབས། མའི་སོར་སྦེང་ལོར་བྷས་དེ་ང་ལ་མའི་སོར་ད་སྐྱེལ་སོང་ར། ནི་མའི་སོར་ནས་ང་ལ་དེ་བྷས་ཡག་ག་དེ་ཡོད་རེད་བསམ་སོང་། ཡག་ག་དེ་མི་འདུག་འདི་འདུག་བྷས་དམར་པོ་ཅིག་ཡ་འོང་དེ་འདུག་ར་ཡ། འོ་དེ་ལ་ད་ང་ཞོན་དགོས་བསམ་སོང་། ད་ངས་ལ་ད་ཅོ་ཡི་བསམ་སོང་། ད་ང་ཞོན་བཞག་དགོས་བསམ་སོང་ར་ཡ། བཊ་ང་ལ་ལ་གེཇ་ཁྱེར་ཡ་ར། སྦུག་ལ་ཅིག་ལྟ་ཡིན་པ། ཨོན་དེ་པེག་བྱེད་འདུག་ར། སྦུག་ལ་པུ་ར་པེག་བྱེད་འདུག་ར། ཅ་ལག་སུ་གཅིག་ཅ་ལག་འཁྱེར་གྱི་མི་འདུག་ང་གཅིག་པོ་རེད་ཅ་ལག་འགྲོ་ནར་ད། ང་ཉི་མ་ཐེངས་མ་གཅིག་ང་ཨེག་སི་ཌེན་ཊ་ལི་ང་འདི་ཉི་མ་ཕྱི་མ་ཤེས་ནས་ངེད་ཀྱི་བྷས་ཁྱེར། བྷས་དམར་པོ་དེ་ངས་ཐེངས་མ་གཅིག་ནོར་ནས་ཁྱེར་ཡིན། དུས་དུས་སྐབས་སུ་ང་ཨེགས་པི་རི་ཡན་སི་ཨེ་འདྲ་སྡུག་ཅག་བྱས། ཁ་ཅིག་ལབ་ན་ང་འདི་ནས་ཀུ་ཤལ་ནས་སྦེང་ལོར་འགྲོ་ཡ་རེད། ངའི་བསམ་པ་ཌའི་རེག་བྷས་ཡོད་རེད་བསམ་སོང་ཡ། ཡ་ཨེ་སི་བྷས་ཡོད་རེད་བསམ་སོང་། ཨ་ནི་ངེད་ཀྱི་ཊི་ཀེ་ཊི་བཅད་མ་ཐུབ་ནས་ཕ་གི་ལ་ལཱ་སི་མི་ནིཊ་ལ་ཕར་ལ་འགྲོ་ནས་ཊི་ཀེ་ཊི་ཉོ་ག་བྱེད་དུས་ཉོ་ག་འགྲོ་དུས་ཁོང་ཚོ་ལ་བྷས་ཡོད་མ་རེད་ལབ། ཨ་ལན་པ་ནི་བྷས་འདི་ཡོད་རེད་བསམ། བྷས་དམར་པོ་འདི། ཨེ་སི་མེད་རྒྱུ་འདི་ཡོད་རེད་ལབ་སོང་ར། ཨ་ནི་ད་ང་ཅོ་ཡིས་མི་འདུག་ཨ་ནི་བྷས་གཞན་པ་ཅིག་ཡོད་རེད་རོ་ཅིག་ལབ་སོང་ར། བོ་ཏི་འོན་ཏེ་ཊའི་མིང་འདྲ་ཅིག་འདུག་དེ་ཉི་མ་ལ་ཆུ་ཚོད་ཉི་མ་གཅིག་ལ་ཆུ་ཚོད་2་མ་ཞིག་འགྲོ་གི་མི་འདུག་ང་ཕ་གི་འདི་སྒུག་ག་བྱས་ན་ང་ལེཊ་ཆགས་འདུག So I had to take that bus. ལ་གེཇ་ཆེན་པོ་འདི་དུས་ང་ལ་གེཇ་མང་དྲགས་ཁྱེར་ཡོད། ལ་གེཇ་ཆེན་པོ་ཆེན་པོ་ཁྱེར་ཨ་ནི་འགྲོ་ཡིན། འགྲོ་དུས་སྐབས་སུ་ང་ཡོད་མྱངས་སུ་ཁ་ཅིག་ལ་མི་མང་དྲགས་འདུག་ར་ཡ། སྙིང་རྗེ་པོ་རོ་ཞིག་འདུག་འོན་ཏེ་ངས་ང་བསྡད་ས་ར་ས་ང་དེ་དུས་ངུ་རམ་ལྡན་པ་ལ་གེཇ་དེ་ཨེ་ནི་ཆེ་ཨུ་ཚུགས་རྒྱག་ནས་ཀྱི་མ་ལ་རྐང་པ་པ་ར་བླུགས་ཡོད་ར། པོ་དེ་ཨེ་འདྲ་སིམ་དེ་ཤི་ངའི་ལ་གེཇ་ལ་སྙིང་རྗེ་པོ་ཏོ་ཞིག་འདུག་པོ་པོ་ཞིག་འདུག་ཨ་ནི་འོ་དེ་ཤ་ཟ། འོ་དེ་བོ་ལ་མཐོང་ར། ཉི་མ་དེ་དྲན་སོང་ར། མགྱོགས་པོ་མགྱོགས་པོ་མ་ཐོན་ར། ཊེག་སི་ཁྱེར། ཊེག་སི་དེ་ང་ལ་ཁོ་མོ་ཨ་ཚོད་ལ་སླ་གོ་ཡ། 2200་ལ། ཨ་ནི་ངས་2000་ལ་བཏང་ད་ལ་ཡིན་པ། 2200་ར་2200་རེད་རོ་ཅི་ལ། ད་ང་ཙི་གེ་ཉོབ་སོང་ར། ཡ་ཡ་ལེ་ནི་ང་ལེན་པ། ཨ་ནི་ཌའི་རེག་ཁོ་ཡི་ང་ལ་ནང་སྐྱེལ་སོང་། བཊ་སྐྱིད་པོ་ཆགས། བྷས་སྦུག་འགྲོ་ག་ཕྱིན་ན་ཨེ་སི་ཡོད་མ་རེད་ར། འདི་ག་ལ་འདི་མི་ཡར་འགྲོ་མར་འགྲོ་མར་ཐོན་ཡར་ཐོན་མང་པོ་བྱེད་དུས་སྐབས་སུ་ཡ་ངས་ཅིག་འདི་ལ་སྐད་ཆོད་ར། ཡ་ང་ཡར་ལངས་ཕར་ཁྲིད་ཚུར་ཁྲིད་མང་པོ་མང་པོ་དཔེ་ཆགས་ཡ་རེད། འདི་བྱས་ནས་ང་འགྲོ་མེད། ཨ་ནི་ཡ་ཕ་གི་བྷས་འདི་ཨེགས་པི་རི་ཡན་སི་ཡག་པོ་ཆགས་མ་སོང་། ཨེ་ནི་ཝེ་སི་ང་ཚོ་བྷས་ང་བྷས་འགྲོ་ས་དེ་ལ་ཁོ་ཚོ་ཡིས་ང་ལ་འདི་སྤྲད་སོང་། Unpacking. ཁྱོད་ཚོ་ཧ་གོ་ཡོད་འདི་བུ་ག་རེ་ཡོད་ང་ཧ་གོ་མེད་དེ། ཆུ་འདྲ་བོ་ཅིག་ད་ཡོད་རེད་ལ། ཆུ་ཡོད་རེད་ང་ཧ་གོ་རྒྱུ་ཡོད། But དེ་རྗེས་ལ་ང་ག་རེ་ཡོད་རེད་ཧ་གོ་མེད། སྔོན་མ་ང་བྷས་ཁྱེར་ཡོད་ར། བྷས་འདི་འདི་སྤྲད་རྒྱུ་རོ་དྲན་པ་ཅི་ཡང་མི་འདུག First time taste. Okay, let's see. Packaging ཡག་པོ་འདུག་ད་ཡ། Fly bus. འདི་སྤྲད་དགོས་རང་རེད། གོང་ཆེ་ཞིག་འདུག་བྷས་ལ། སྒོར་མོ་almost1000རེད་ཤག་ཆུ་ཚོད་3ལ། ད་བེ་ལོག་ཀུ་ཤལ་ན་གར་ཏག་ཏག་1000འགྲོ་ལ་ན་ལེན་པོ་རེད་ཤག་འདུག་ཨ་ཡ། But ཆུ་ཚོད་3ལ་1000, I don't know if it's too much. ང་ལ་ཀོ་མེན་ལ་བྲིས་རོགས་གྱིས། ང་ཨེ་འདྲ་ཞེ་དྲག་ཞེ་དྲག་ང་རྒྱ་གར་ལ་མང་པོ་སླེབས་ཡོད་ར། But ཨེ་འདྲ་པེ་ཤ་འདྲ་བོ་གྲངས་ཀ་ཅིག་རྩིས་མེད། ད་ང་ད་ལྟ་ང་ར་ཅོག་པོ་འདི་ཡར་མར་འགྲོ་དུས་སྐབས་སུ་རེ་ལ་ཞེ་ནམ་རྒྱུན་ཆོས་སང་ཡི་ཅི་འདི་བྱེད་ཀྱི་ཡོད་ར། ནི་ང་ཨེ་འདྲ་བྱེད་དོ་ཞིག་མེད་ཡ་མེད་བཏང་ཆོག་གི་ཡ། ཏེ་ཏེ་རེ། ཨོ་སྙིང་རྗེ། འོ་མ་ཡི་སྤྲད་ཤག་ནེབ་ཀིན་ཡག་པོ་ཅིག་བཞག་ཤག་ཞྭ་ད་ཡག་པོ་བཞག་འདུག་ད་ཡ་ནའོ་རོ་བཞག་ཤག་ནེབ་ཀིན་ཅིག་འདུག་ཝེ་ནི་ལ་ཀེག་ཝེ་ནི་ལ་ཀེག་འདུག་ཆུ་འདུག which is good. ཆུ་ཆུང་བ་ལ་འོན་ཀྱང་ཆུ་ཆེ་སྤྲད་ན་འགྲིག་ད། རྔན་པ་ཟ་རི་སུ་རི་མ་སྤྲད་བྱས་ཆུ་ཆུང་པོ་ཅིག་སྤྲད་ན་འགྲིག་འདུག་ཨ་ཡ། ཨ་ནི་ཀུ་ཀིས། ནན་དི་ནི་ཀུ་ཀིས། Coconut. I like coconut. མ་ས་ལ་ཀོ་ཌུ་བ་ལེ་ལ་ཞིག་འདུག Taste spicy and crispy. འོ་མ། བ་དམ། ཨེ་འདྲ་རང་བཏུང་ཡ་ཡིན་ཟེར་དང་མ་དེ། དེ་བླུགས་ད་སི་ཊོ་རུ་བླུགས་ད། ཨེ་འདྲ་རང་བཏུང་ཡ་ཡིན་ཟེར་རེད། ང་ཅག་བཏུང་མ་མྱོང་འདུག་བཏུང་ཡ་པིན་ཞིག་ཡོད་འདུག་ང་ཨེ་འདྲ་བོག་སི་ད་ཅིག་ང་ཇུས་ཨེ་འདྲ་བཏུང་ཡ་དཔེ་ཞིག་ཡོད་འདུག་ཁ་ཤས། Sweet and salt cookies. འདི་ཅིག་ཊ་རའི་བྱེད་ར་ན་ཞིམ་མདོག་ཁ་པོ་ད་བཏུང་མི་འདུག but let's try. Masala. I think I know what this is. Oh, camera कुछ तो। ཊེསི་ཞེ་དྲག་མི་འདུག Very crunchy. ཚྭ་མང་པོ་མི་འདུག Plain type ཅིག་འདུག་ར། Almost like a khapse. Taste ཅིག་སི་པའི་སི་འདུག་བི་ཉི་ཚང་ས་ར་འདི་ནི་མ་ཚང་ངེ་འགྲོ་ཆེས་ངེ་ལ་ད་སི་པའི་སི་མི་འདུག་ད། ཊེསི་ག་རེ་འདུག་ལབ་ཡ། ཁ་ཚ་བོ་མིན་པ་ཞེ་པ་གོབ་སོ་ཞེ་ཡ། ཁ་ཟས་གོ་གོ་ཡ། ཁ་ཟས་གོ་གོ་འདྲ་བོ་ཅིག་ཊེསི་ལི་ཟ་དུས་གོབ་སོ། But ཁ་ཟས་གོ་གོ་དེ་སོཕ་ཚ་འདུག་ཁ་ཟས་གོ་གོ་མཁྲེགས་པོ་ཡ། འོ་དེ་རེད་ཤག Let's try. ང་དུས་ཚོད་ཅིག་ཟ་མ་མྱོང་ད་ཡང་first time try བྱེད་ཀྱི་ཡོད། ཅུས་ཀ་ཆུ་དང་། Oh my god. ཁ་ཚ་བོ་འདུག་ད་ཀྱང་། ཟ་དུས་སྐབས་ཁ་ཚ་བོ་མི་འདུག་ད། བི་ཉི་བཏང་ས་ར། འདི་མ་ཚང་ཡིན་རོགས་བྱེད། Okay, let's try this cookie. Sweet and ཁ་ས། Salt. ཅི་ནི་དང་ཚྭ་ཡོད་མི་འདུག་ང་ནམ་རྒྱུན་ནས་ཀུ་ཀིས་འདྲ་བོ་དགའ་གི་མེད། But རྒྱ་གར་དུ་ཇ་མཉམ་དུ་འདི་བཏུང་ན་ཇ་དགའ་བོ་ཡོད་ན་ཨེ་འདྲ་འདྲ་བོ་མཉམ་དུ་ཟ་ན་ཞིམ་པོ་ཡོད་ཟེར། ང་ད་དགའ་བོ་མེད་ར། Okay. འདི་ཊ་རའི་བྱེད་ག Good Life badam ལས། འདི་ཊ་རའི་བྱེད། ང་ག་འདྲ་ཡིན་ལབ་ན་ང་གཅིག་ཞིམ་ ཞིམ་མདོག་མ་མཐོང་ན་ང་ཊྲའི་བན་བྱེད་མེད། ཏིས་བན་ནི་ཊྲའི་བྱེད་མེད། བཊ་ངས་ད་རིང་རང་ཚོ་དོན་དག་ཊྲའི་བྱེད་ཡིན་ད། འོ་མ་འདུག་ར། ཏིས་འདི་ཊེ་སི་རེད་ཤག་ཕི་ལེ་ཝར་བླུག་རྒྱུ་རོ་ཊེ་སི་ཅིག་འདུག་ཨར་ཊི་ཕི་ཤལ་ཊེ་སི་ཅིག་ཡ། I don't like it. མངར་མོ་འདུག་མངར་མོ། འདི་ཀོ་ཀོ་ནཊ་ག་ཅིག་ཡ། འདི་གཞན་པ་ཞིག་ད་གིན་འདི་རོ་འདྲ་ཉན་འདུག་ར། What's the difference between these two? འདི་ sweet and salt རེད་འདུག་ར། ད་ཅི་ཟ་ཡོད་འདི་ཀོ་ཀོ་ནཊ་རེད་ཤག་ད་ཀོ་ཀོ་ནཊ་རེད་ཤག་ང་ཀོ་ཀོ་ནཊ་དགའ་བོ་ཡོད། འདི་དཔེ་ཞིམ་པོ་འདུག་འདི་ང་ལ་འདི་ང་ཟ་ལ་ན། I don't mind. འདི་ཅིག་ཊྲའི་བྱུང་། Vanilla cake. Spongy vanilla cake. ད་ང་དེ་ཚོ་ང་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་འགྲོ་འདུག་དེ་ཚོ་བཟོ་སྟངས་འགྲོ་སྟོན་ན་ང་རྒྱ་གར་དེ་ཚོ་ལ་ཡིད་ཆེས་བྱེད་ཡིན་འདུག for some reason. ང་ཚོ་བཟོ་ཡོད་འགྲོ་བསམ་གི་འདུག་ཉི་མ་ག་རེ་མཐོང་སོང་ད། ག་རེ་བཟོ་རྒྱུ་རེད་ཅིག་མཐོང་སོང་ར། རྐང་པ་ཡི་ཨིན་ཌོར་འདུག་སེ་བྱས་ཏེ་བཞག་འོ་ཡ། ཁ་སང་མ་ཐེངས་མ་གཅིག་ཡང་གི་བི་ཌིའོ་གཅིག་མཐོང་སོང་། ཀེག་བཟོ་དེ་ཤོད་ཡ། ཀེག་ཕྱི་ལོགས་ནས་སྙིང་རྗེ་བཟོ་དང་འབུ་ལ་ཡའི་ཚོ་ཡའི་ཚོ་བཟོ་ས་པན་ས་ཆ་ཚོར་ཏོག་ཅིག་ལ་བཟོས་ཤིག་དེ་ཊྲའི་བྱུང་། ཞིམ་པོ་ད་ཡོད་རེད་བསམ་གྱི་འདུག་ར། བཊ་གཙང་མ་ཡོད་མེད་ཡང་མི་སྲིད། སོཕ་འདུག་ཞེ་ན་ཚ་བོ་མངར་མོ་མི་འདུག་ར། ཞིམ་པོ། ཟླ་བ་གཅིག་ལ་གཅིག་ཟ་ན་འགྲིག་མང་པོ་ཟ་སོང་ཟ་མ། Well, I've tried ཚང་མ། But ཁོ་ཚོ་ཡག་པོ་འདྲ་འདྲ་སྤྲད་ཡོད་ཡ། Not bad. མི་ཡང་རྒྱ་གར་རོ་ཡིན་ན་དགའ་ཡོད་ཡོད། ང་ད་འདི་རྒྱ་གར་གྱི་བིས་ཀིཊ་དང་ཀུ་ཀིས་དང་འདི་ཚ་རུ་ཚུར་ཅིབས་འགྲོ་ཞེ་དྲག་དགའ་བོ་མེད། Personally འདི་བྱས་ནས། I don't know, but not bad. Anyways, ད་ང་ད་རིང་ལས་ཀ་མང་པོ་བྱས་ཡོད། ཨ་ནི་ང་རང་ནང་ལ་འབྱོར་ཚར་ཡིན། ཨ་ནི་ངེད་ཀྱིས་ང་རང་ག་རེ་ག་རེ་བྱེད་ཀྱི་འདུག་ཨེ་མར་ཇེན་སི་ག་རེ་རེད་འདུག་ངེད་ཀྱིས་ལ་གི་ལ་གི་བྱེད་དགོས། ཨ་ནི་ནེག་སི་ཊི་བི་ལོག་ལ་ཐུག་གོ། Bye.